ད་ཐུགས་ཆེ་ཡ་འགྲོ། ད་ཨེ་འདིར་ད་ཚོང་ནས་ཟླ་གསུམ་རིང་ལ་ཐུག་གོ་མ་རེད། ད་ཨེ་འདི་ཞིག་འདི་ནས་ཐུག་གི་འདུག་ད། ཨ་མ་སྤུ་ཡག་པོ་བཏགས་ཡོད། སྤུ་ཡག་པོ་བཏགས་ད་ངུ་འདུག་ད་ཨེ་འདི་རེད། དེ་ད་དུང་ཡག་ཤོས་རེད་ཤི་ད། ད་ག་འདྲ་ཐམ་གྱི་འདུག་རྨོ་མོ་ལ་སྙིང་རྗེ། ཨ་དུ་གར་ལ་ད་དེ་དུ་གར་ལ། ཡག་པོ་བྱེད་ཨ་མ། ཨ་མ། ལ་ཨ་མ། ཁ་ཉིན་པོ་ཅག་མ་འཛིང་ཨ། ལ་ཨ་མ་ད་ག་ཨ་མ་བེ་བི་བེ་བི་ལ། བེ་བི་ལ་པོ་བྱེད་མེད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རེབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ཡ་ད་དེ་རིང་ང་ཚོ་མོ་མོ་ར་ཨ་ནི་ལོ་འདྲ་རེད། སྤུ་གུ་སློབ་གྲྭ་འགྲོ་ར། ཨ་ནི་ཁ་སང་ནས་ཁ་ལ་འོ་རེད་ཉིན་རྗེས་མི་མང་པོ་ཞིག་ང་ཚོ་ཀ་མེན་ཊི་སྤྲད་ཤག་ར། ཡ་ཨེ་འདྲ་ལབ་ཤག་ཨ་ནི་ཉིན་རྗེས་ཁོ་ཚོ་ལབ་པའི་ཉིན་རྗེས་སེམས་ཅན་ཡོད་ས་ད་སྤུ་གུ་ཁ་བཅད་རེད། སྤུ་གུ་ཁྱོད་ཚོ་མཉམ་དུ་བསྡད་རེད་ལབ་ཤག་སྤུ་གུ་ང་ཚོ་མཉམ་དུ་བསྡད་ཡ་མ་རེད། ཉི་མ་བཞི་རང་ག་ཡོད་ང་ཚོ་སྤུ་གུ་མཉམ་དུ་གུང་སེང་ཉིན་རྗེས་མཉམ་དུ་ཁྲིད་ལེ་རེད། ཁ་ཅིག་ལ་ད་ང་ཚོ་མོ་གཅིག་པུ་ར་ཡ་མོ་སྦག་སྦག་བཏང་ཤོང་གི་མ་རེད། རོགས་པ་ཡོད་མ་རེད། དེ་ཡོད་ད་སྤུ་གུ་གཅིག་རྒན་ལགས་ལྟ་སྐོར་ཡིན་རྗེས་ཡོད་ད་དེང་སང་སྤུ་གུ་བཞི་ཞིག་ཨ་ནི་སྤུ་གུ་སློབ་སྦྱོང་ལ་ཡོད་འཐུས་ཤོར་འགྲོ་གི་འདུག་ཨ་ནི་རྒན་ལགས་ཡིན་ནའི་ཡིན་རྗེས་བར་བར་དོགས་པ་ཤོར་གྱི་ན་ང་ཚོ་ཡིན་ནའི་ཡོད་ཚེར་གྱི་འདུག་ཡ། རེད་རེད། ང་ཚོ་ད་སྤུ་གུ་སློབ་སྦྱོང་ལ་བའི་བསམ་བློ་བཏང་བ་ར་ཤེས་ཞུ་ཡོད་འགྲོ་མང་པོའི་སེམས་ཚ་ར་དེ་ཚོ། ང་ཚོས་ད་ནང་འགྲོ་གི་ཡོད། ཉི་མ་བཞི་རིང་ག་སློབ་སྦྱོང་དགོངས་པ་ཞུས་ད་རིང་འགྲོ་ར། ད་ཡས་ཉི་མ་གསུམ་རེད། ད་ཉི་མ་གསུམ་འདིར་ས་ཡི་ཁོ་རང་ཚོ་སློབ་གྲྭ་ཇོའིན་གནང་བྱ་བྱས་རེད། ཉི་མ་གསུམ་ར་ཉི་མ་པ་སངས་སྤེན་པ། ཟླ་བ། ཉི་མ་བཞི་འདུག་ལ་ད་ཉི་མ་བཞི་ད་ཐོན་རེད། ཁོང་ཚོ་ར་ད་རིང་སྤུ་གུ་བཞི་ཐོན་རེད། ང་བསྟན་འཛིན་གདུགས་དཀར་ང་ཡིན་འདུག་བསྡད་ཡིན་པ་ར། ཨ་ནི་ཟླ་བ་ང་ཚོ་མོ་ཨ་ནི་སྤུ་གུ་བཞི། ཟླ་བ་རྐང་བཙུགས་ནས་འོ་དེ་གུང་སེང་སླེབས་དགོས་ཡ་རྒྱུ་མཚན་འོ་དེ་རེད། སྤུ་གུ་ང་ཚོ་མོ་སྙིང་རྗེ་གུང་ཁ་སྤུ་གུ་སློབ་གྲྭ་བཏང་དགོས་རེད། སྦག་སྦག་ཤོང་གི་མ་ར། འོ་བཞིན་ཟླ་བ་སླེབས་རྒྱུ་རེད། ཟླ་བ་གཉིས་གུང་སེང་སླེབས་ཡོད། ད་ཟླ་བ་ཡར་ལོག་འགྲོ་ན་ཨ་ནི་ང་ཚོ་མོ་མོ་རང་གི་ཚེ་སྒྲུབ་སླེབས་ཀྱི་རེད། ཨ་ཚེ་སྒྲུབ་སྤུ་གུ་ཏ་ལི་རེད། འདི་རོ་ཞིག་རེད། ད་ང་ཚོ་དེ་ང་ཚོ་མོ་ཊ་དེ་བཞག་ཡ་རེད་དེ། དེ་ང་ཚོ་ག་རི་དོ་ཁྲོམ་ས་འགྲོ་ཡ་ག་རི། ང་ལོ་ངོ་སྤྲོད་དེ་དེ་དོ་ཨ་ནི་རོ་ཞིག་རེད་ཡ། ཨ་ནི་ད་ད་རིང་འགྲོ་ཡ་རེད་ཡ། ད་ཧ་ལོ་ཡ་ད་ད་ཚང་ཡ་ལས་ཀ་དེ་ཚང་མ་ལས་ཀ་སོ་སོ་སོ་བྱས་རེད་ཡ། འདི་རོ་ཞིག་རེད། ང་ཚོ་མོ་འགྲོ་ཡ་ར་ད་རིང་། ང་ཚོ་མོ་ག་འདྲ་འདུག་ར། ང་ཚོ་མོ། ད་འགྲོ་ཡ་རེད། ཉི་མ་ག་ཡ་མ་ཡ་ཉི་མ་20་། པིན་ཏེ་མོ་ཡིན་འགྲོ་ཡ་ར་ད། པིན་ཏེ་མོ་ཡིན་འདི་ལ་སྐྱུ་ཞུ་ར། ཅུབ། ཉི་མ་20། ཉི་མ། ཨོ་ལོ་ཨོ་ཅོ་ར་བཀའ་བཀྱོན་ཡོད་བཏང་གི་འདུག་ར། པེ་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 ལ་བཀའ་བཀྱོན་བཏང་གི་འདུག་ར། ཀྱེ་ཀྱེ་བ་མོ་ལ་ཡ་ཡིན་ཆེ། ཨ་ཕས་མ་རེད། ག་རེ་སྤྲད་ན་འགྲོ་ར་ཡ་སྤུ་གུ་ཚོ་སྙིང་རྗེ་ཆམ་པ་རྒྱག་ར་ཚ་བ་འབར་དེ་ཤོ་ཡ་ན་དེ་ཤོ་ཡ་ཨ་ནི་ཊེན་ཨེ་སི་ལྟོ་ཚ་ཡིན་ད། ཨེ་སི་ལྟོ་ཡི་སེ་ཀེན་ཨེ་སི་ལྟོ་ཡི་ར་ང་ཨེ་སི་ཀེ་སྒོར་མོ་20་དང་ང་ནི་སྒོར་མོ་2000་2000་སྟེར་བ། ཡ་དེ། ཨ་ནི་ཨེ་སི་དེ་ཅོ་ཅོ་ཀླད་ཀོར་རེད་ལ་ཀ་ཅག་ལ་རེ་ཙབ་ལེ་དོ་ཨ། ང་མར་ཤུ་རང་ཅག་ཅོ་ཅོ་ག་རི་ན་འགྲོ་ཡ་བ་ང་ཚོ་ཅོ་ཅོ་རེད། ང་རང་ཚོ་ཨ་ནི་ཕུར་ཡ་པ་ལ་ཅི། འོ་ན་རང་ཅག་འགྲོ་ཡ་བ་ཁར་ན་ཨེ་སི་ན་ག་ད་ཡོད་མ་ད་ཅག་སིང་པོ་ཡ་དེ་ནས་རེལ་ཝེ་སི་ཊེ་ཤན་ག་དུ་འགྲོ་ར་ཀེན་སེལ་བཏང་ཡ་སྒོར་མོ་སང་ཉིན་ཊེན་རེད་ཨེ་སི་ཡ་སྒོར་མོ་1000་མ་སྤྲད་འོ་བྱུང་མ་སོང་ཡ་སྒོར་མོ་3000་4000་མ་སོང་ཟེར་ད། འོ་དེ་ནང་བ་དུ་བ་རང་པོ་བ་དུ་ད་འོ་དེ་ཅོ་ཅོ་ག་རི་ལེ་ན། ས་བ་རི་པེ་ཤ་སྤྲད། ནང་པོ་དུ་ཀི་རེད་འོན་ཅི་ནི་འགྲུལ་ཡ། འོན་ཏེ་རེད་ཡ་ཨན་ཏེ་གོ་ད་ཡ། དེ། ཁོང་ཚོ་ཡི་སྙིང་རྗེ་ཏེ་ཚོ་སྡུག་ག་ཡིན་ནོ་དེ། ཁོང་ཚོ་ག་ཡིན། ཡ། ཁྲ་བོ་རེད། ཁོང་ཚོ་འགྲོ་ཡ་ར། ཡ། ཟླ་བ། བའི་ལོ་ལྕགས་པོ་ཅི་ལོ། འུ་ཆུ་གེ་ལ་ར་འུ་ཆུ་གེ་ཡུ་མི་འདུག་འགྲོ་ཆུ་སི་ཏིས་གུ་ད་ཏིས་གུ་ད་ལེ་ད། ད་ཟླ་བ་ཉིན་བྱེད་སྡུག་གར་སྡུག་གར་ཡུ་འགྲོ་ར་ཡ་ཁོ་ཉོ་ཕོར་ད་ད། ཨ་ཡ་དེ་ད་ད། ག་རེ། ཅིག་ལ་མེ། ལ་མེ་ག་ལ་བ་ད། དེ་ཤོ་ལ་ནི་པར་ཞིག་ཡག་ཤོག་ད་ང་ནི་པར་ཞིག་ཡག་དེ་ད་ད། དེ་ཡག་པོ་ཤོད་དེ་ཤོད་ད། དེ་ཤོད་ད། ཧོ་ཡ་ལྕགས་པོ་ཆི་ལོ། ལོ་ད། དེ་ད་ཅི་ལ་ག་དུས་སླེབས་རེད། ལ་ད་ཅི་ལ་སླེབས་མེད། ཅི་ལ་སླེབས་མེད། འོ་དེ་ག་དུས་སླེབས་ནས་ཅི་ལ་དེ་ལ་ད་དེ་ཅི་ལ་སླེབས་མེད། ཨ་ཡ་ཁོ་ཉོ་དེ་ད། ཡ་ནི་དེ་ད་ལྕགས་པོ་ཞིག་ལོ་ནི་ལོ། ལྕགས་པོ་ཞིག་ལོ་ལོ། དེ་ཐུག་རུ་ལྕགས་དེ་ཤེས་ཁོ་ལ། ངི་ཆི་ལ་སྟོང་ར། ཁ་ཆུ་ཀེ་སུ་ཆུ་འོ་རེ་ལ་རེ། ཁ་ཆུ་ཡག་པོ་ལྟ་ར། ཡག་པོ་ལྟ་ཡིན་པ་བསམ་གི་འདུག་ཁ་ལ་ཡག་ལྟ་བ་དེ། ཁ་ཆུ་སྟེ། ད་ཨེ་དེར་ད་ཚོང་ནས་ད་སུ་ཡིན་ང་ཚོ་མར་ད་ཨེ་དེ་ཞིག་དེ་ཐུག་འདུག་ད། ཨ་མ་བུ་ཡག་པོ་ལྟ་ལོ། བུ་ཡག་པོ་ལྟ་ད་འུ་ཚོ་དེ་རེད་ད་ཨ་མ་དེ། ཨ་ལ་ཡག་པོ་ཟ་ལོ། ང་ཚོ་ཟླ་བ་གསུམ་ནས་གནམ་གྲུ་གཏོང་ན་གོ་པལ་པུར་ནས་བསྡད་པ་དང་། ཡ་ཡ་ཁོང་གིས་ཡག་པོ་ལྟ་ལོ། ཨེ། ཁོ་ཡག་པོ་ལྟ་མ་ཤེས་མོ་ལ་ཨོ་ཨ་ལ་ཞིག་ཡོད། ཝའི་ནོར་གི། ཡ་ཡ་ལྕགས་པོ་ཆེ་ལོ། སེམས་ཅན་མ་ཆུ་ལོ། ཨ་མ་མ་རེད་སེམས་ཅན་ཡོད་ཤི་རེད་ཤི་རེད། ཨ་ཁུ་པི་ཤ་ཏི་ཏི་ལ་པི་ཤ་ཡ་རེད། དེ་ཡི་མ་ཨ་མ་འདའ་ཨན་ཆི་ཡ་ཉིན་ཅེ། པི་ཤ་གོ་ཡོད་མར་ག་རེ་ཡིན་འགྲིག་གྱུར་ཨོ་ཁེ། ཨ་མ་ར་ཡ་ཨ་མ་གི་འཚོ་བ་དེ་ག་འདྲ་ཡིན། ཨ་མ་ག་ཡི་ལག་མ་རེད། ཨ་རེ་ཡ་ངུ་ངུ་རུ་ངུ་རུ་ཞིག་ངུ་མ་འགྲོ་མ་དེ་འགྲམ་དེ་འགྲོ་ཡ་ཆི་གི་རེད་འགྲོ་ཆི་དེ་བས། བའི་ང་ཚོ་མོ་ང་ཐ་མི་མ་ལྟ་མོ། དེ་ད་མ་ལྟ་རང་ལྟ་ར་ཡ་ང་ཚོ་ཡོད་ན་མེད་ན། བའི་ང་ཚོ་མོ། ང་ལྕགས་པོ་བྱ་ལོ། ཨོ་མ་རེད་ང་ཚོ་མོ་ངེད་འགྲོ་ཁ་ཚ་མོ་སྙིང་རྗེ་དེ་ཅིག་ཉོ་ཆ་རྒྱག་ཡ་ར་སི་ཆེ་རྒྱག་ཉོ་ཆ་རྒྱག་ཡ་ར་མ་ར་འོ་དེ། མ་རེད་ཇོ་ལགས་ཀྱི་ཟེར་ནས་ངེད་ཀྱུ། ཨ་ད་ད་ཁ་སྤྲད་འདི་ཨ་མ་ཡིན། དེ་ད་དུང་ཡག་ཤོས་རེད་ཤི་ད་ད་ག་འདྲ་ཐམ་གྱི་འདུག་མོ་མོ་ལ་སྙིང་རྗེ། ཨ་དུ་གར་ལ་ད་དེ་དུ་གར་ལ་ཐ་མེ་མེ། བའི། ཁ་ཉིན་པོ་བྱ་ལ་མ། བའི། ནོར་གི་ཤུ་ད། ཤུ་ད་མ་ག་ག་ག་ཁ་ཁུ་ཤུ་བའི། ཉ། ཁ་ཁུ་ཤུ་ཡ་མ། ཨ་མ། ལ་མ། ཁ་ཉིན་པོ་བྱ་མ་ཟིང་ང་། ལ་མ། ག་ག་བེ་བི་བེ་བི་ལ། བེ་བི་ལ་པོ་བྱེད་མེ། ཨོ་ཁེ་བའི། ག་མོ་མོ་འཆམ་པོ་བྱེད་ཨ། ཁ་ལག་ཡག་པོ་ཟ་ལོ། ཨོ་པ་ལགས་ཁ་ཉན་པོ་བྱེད་ཨ། ཁྱེད་ཚོ་ལ་ཨེ་ལེ་ཧོར་ཅིག་ཅིག་ཆགས་འདི་འདུག་ལོ་འཆམ་པོ་བྱེད། བའི། ལྕགས་པོ་བྱེད། ལྕགས་པོ་བྱེད་ལོ། ཁྱེད་རང་ཡིན་ན་ཡིན་ཟེར་ལ་ར་ང་ཚོ་སྐད་ཤེས་བྱུང་ལོ་འདི་ལོ་འདི་ཁྲིད་ཤོག་ཏེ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 ་ལ། ཚང་མ་དགའ་ཐག་ཆོད་ནོར་སྐྱེད་ད་ད་སྙིང་རྗེ། ནོར་སྐྱེད་དགའ། བའི། ནོར་སྐྱེད་བའི། ནང་རྫས་བརྡ་སྤྲོད་འདུག་གར་བའི་ལས་མེད། བའི། བའི། ཨ་མ་ཡག་པོ་བྱ། ལ། ཨ་མ་ཐང་། བའི། ཡག་པོ་བྱ་ལ་མ། ཁོ་ཚོ་རང་ཅག་ལས་ཞིང་། གོམ་པ་ག་རེ་ས་ཡ་ནས་ཨ་འགྲོ་འཇུག་པ་དང་ཁོང་གི་ས་རེ་ཡ་སྙིང་རྗེ། ཇོ་པི་ལ་འོ་ཊི་ཀེ་དོ་རི་དེ་དེ་ཧ། པི་ལ་འོ་ཊི་ཀེ་དོ་རི་དེ་མོ་ཨའི་པེ། ཨ་མ་གི་ཨ་མ་གི་མོ་ཏེ། པེ་ཤ་སྤྲད་མེད་ནི་སྤྲད་ས་མ། མོ་ལེན་མ་སོང་། ལེན་མ་ཟད། བུ་མོ་ལ་པེ་ཤ་ཡོད་མ་རེད་ས། ཡིན་རེད། ལོ་ཤས་དང་ང་ཡ་མེད་རྫ་ཁུང་བཅོས་སོང་། ཨ་མ་དྲན་ས་མ་རེད། ཨ་ནོར་གི། ཨ་མ་དྲན་གི་མི་འདུག་ད་ཨ་མ་ཡོད་མ་རེད་ད་དགོང་དག་ཉལ་དུས། ལ། ད་རྨོ་མོ་ཡོད་མ་རེད་ད་ལོ། འདུག་ག་ད་ཨ་མ་ཡོད་མ་རེད་ད། ལོ་ཨ་མ་ཁ་ལ་ཉན་པོ་བྱེད་ཨ། ཨོ་ས་ཡིག་ཡག་པོ་སྦྱང་། ཨ་མ། ཨ་མ་ནོར་གི་ཡོད་ཡོད་དྲན་ས་རེད། ཕྱི་དྲོ་ང་དྲན་ས་མ་རེད་ཨ་མ། མ་འདུག་ཨ་ལོ་འཛིན་གྲྭ་མ་ང་དྲན་ས་མ་རེད། ཨོ་ཉག་མི་འདུག་ཁྱོད་རང་། དེ། ཁ་ཉན་པོ་བྱེད་ཨ་ཡིག་ཡག་པོ་སྦྱང་ཨེ། ད་བ། ཁ་ལག་ཡག་པོ་སྤྲད་མ་ཤེས། ཁ་ལག་ཁ་ལག་སེ། ཨ་མ་ང་དྲན་ས་ལ་མ་ས་རྨོ་མོ་དྲན་ས་རེད་ད་ཡ་ཡ་ན་ན་ཁྱོད་ད་ཨ་མ་སེམས་པ་ཡོད་སྐྱོ་སོ་ཨ་མ་སྐོ་ཨ་ཅུ་ང་མོ་ཁྱོད། རྨོ་མོ་དང་སྤོ་སྤོ། ཨ་ཤུ་ཨ་ཤུ། བའི་ན་ཅི་གི་རོ། པོ་ཅི་ལ། བའི། ད་དེ། ད་དེ། བའི། བའི། ཨང་གོ། ཨོ་འདྲ་སོ། སྤོ་ལེ་ལ་བཏང་གི། དེ་ཕ་ཇུ་འོ་མ་ལི་ཟེར་ར། འོ་མ་རང་ཡང་འོ་མ་རྒྱ་གར་འཛུལ། འོ་མ་ཟེར་ན་ཐོ་ར་ཞོར། ཡ་ད་དུ་ག་ར་པ་འགྲོ་སོ། ཨ་ནི་ནོར་གི་སྤུ་ཚང་མ་ང་ཚོ་མོ་ཚང་མ་འགྲོ་སོ་ར། ང་ཚོ་གཅིག་པུ་ལྷག་སོ། དེ་ཚོ་ནོར་དུ་ག་ཡ་ཨ་ནི་ད་ཨོ་ལོ་ང་ཚོ་མོ་དང་དངོས་གྲུབ་སྐྱ་ཀ་འགྲོ་ས། ང་ཚོ་མོ་དང་སྐྱ་ཀ་འགྲོ་ས་དངོས་གྲུབ་དང་ཡང་འགྲོ་ག་ཡ་ཨ་ནི་རྗེས་ལ་སྟོན་གྱི་སྟོན་ཆུ་གོ་ད་ཁོང་ཚོ་འགྲོ་ར་ང་ནོར་གི་དེ་ང་སྙིང་ཡོད་ཅིག་སེམས་པ་ཡོད་སྐྱོ་འདུག་ར་ཡིན་ན་ང་ཚོ་མོ་ད་ཡོད་ནི་ད་ཡང་ཨ་མ་ར་ཡ། ཨ་མ་ལེན་འདི་ས་སྙིང་རྗེ་རྩ་ཆེན་པོ་ར་ད་ཧ་ལ་བ་སེམས་པ། སེམས་པ་བདེ་གི་མི་འདུག་ཨ་ཡ་སྙིང་རྗེ་ག་རེ་ཡིན་ནའི་མིན་ན་ཡ་ཏིས་ཧ་ལ་བ་སེམས་པ་ལ་སེམས་པ་ཆུང་ཆུང་ར་ཡང་སྙིང་རྗེ་དང་ཧ་ལ་སྤུ་གུ་དྲན་གྱི་ར། ཨ་འགྲོ་ཞེས་ད་སེམས་ཁྲལ་ད་ཡོད་མ་རེད། ང་ཚོ་མོ་ཡོད་ར་ང་ཚོ་མོ་ཡག་པོ་དཔེ་ལྟ་གི་རེད། ཟླ་བ་ཡོད་རེད། ཨ་འགྲོ་ཞེས་རེད། ད་དེ་རྗེས་ལ་ནི་ག་སྟོན་གི་སྟོན་གི་བྱུང་ར་ཚང་མ་ལ་ད་སེམས་པ་སྐྱོ་བོ་མེད་སྐྱོ་བོ་ཞིག་ར། ནོར་སྐྱིད་དེ་མང་ཤོས་དྲན་གྱི་འདུག་ཨ་ཡ་ཉི་མ་ཁ་ཤས་ཟླ་བ་ཁ་ཤས་ཤིག་རེད། ཡང་ཁོང་ཚོ་ཉི་མ་20་ཁོང་ཚོ་ཡར་ལི་ར། ཡ་ཨ་སྟོན་གི་སྟོན་གི།